ཀྱང་ད་ཤོད་ཐུབ་ཡ་ཡོད་མ་རེད། ད་ང་རང་ཚོ་ལ་རྐྱེན་ངན་པ་བྱུང་ནས་མི་ཡུལ་ལ་གྱར་བྱས་རྒྱ་གར་ལུང་པ་སླེབས་ཚར་དུས་ད་དུང་སྤྱོད་པ་འདི་ག་ཙི་ཞིག་ཡོང་ཡག་དེ་འཇམ་མགོན་བླ་མའི་བཀའ་དྲིན་རེད། བྱས་ཙང་ཁྱེད་རང་ཚོ་ཡིན་ནའི་བླ་མ་ཡག་པོ་ཡོན་ཏན་ཅན་ཅིག་ལ་བསྟེན་ན་ཡོན་ཏན་ལེན་རྒྱུ་ཡོད་རེད། ཡོན་ཏན་མེད་མཁན་བླ་མ་རྡོ་འདྲ་བོ་ཅིག་ལ་བསྟེན། ཡོན་ཏན་ཡོང་ཡག་མེད་པས་བེད་སྤྱོད་གཏོང་ཡག་དེ། གཞན་པ་སྤྱོད་ངན་འགུལ་ཡོང་ན་ཆོ་ཡོད་མ་རེད། ཡིན་ནའི་སོ་སོའི་ཁེ་ཉེན་སོ་སོས་བསམ་བློ་གཏོང་དགོས་རེད་མ་གཏོགས་ངས་དགེ་ལུགས་པའི་ཞེན་ཁོག་བཤད་པ་མེད། ངས་དགེ་ལུགས་པའི་ཕྱོགས་ཞེན་བྱས་པ་ཡང་མ་རེད། ངས་ཆོས་ལུགས་སུ་དང་སུ་ཡིན་ན་བླ་མ་ཡོན་ཏན་ཅན་ལ་ངས་དད་པ་བྱེད་ཀྱི་རེད། ང་ཚོ་ཆོས་ལུགས་བཞི་པོ་དེ་ལ་ཆོས་འགྲོ་ས་ལམ་ཁ་གཅིག་པ་རེད། འཆི་བ་མི་རྟག་པ་སྒོམ་དགོས་པ། ངན་སོང་གི་སྡུག་བསྔལ་བསམ་དགོས་པ། And the act was སྐྱབས་འགྲོ་བྱེད་དགོས་པ། ལས་འབྲས་སྲུང་དགོས་པ། ངེས་འབྱུང་བྱང་ཆུབ་ཀྱི་སེམས་ཡང་དག་པའི་ལྟ་བ་གང་ག་གཅིག་པ་རེད། ཆོས་ལ་བེད་སྤྱོད་དེ་ཡག་པོ་ཅིག་གཏོང་སྟངས་གཅིག་པ་བྱས་ན་གཅིག་པ་ཡོང་གི་རེད་གང་ག་ལོ། ཆོས་བྱས། ཆོས་ཁ་ལ་ཁྱེར། ཉམས་ལེན་རྩ་ནས་མེད་པ་སྤྱོད་པ་ངན་པ་བྱས་བསྡད་ན་མ་ཕན་པ་རེད། ཆོས་མ་ཤེས་པ་ཅིག་ལ་ཡང་ཤེས་མདོག་བྱས་མི་ལ་མགོ་སྐོར་དང་སྐྱག་རྫུན་བཤད་དེ་འདྲ་བྱས་ན་དེ་བས་ཀྱང་ད་ཁོ་ནི་ཉེས་པ་བའི་སྡུག་ཤོས་སྡུག་ཤོས་དེ་རེད། བླ་མ་ལ་ཆོས་མ་ཞུ་གོང་ནས་བརྟག་དཔྱད་བྱས་རང་གི་སྐད་དྲིས་མི་ལ་སྐད་ཆ་དྲིས་བླ་མ་ཡོན་ཏན་ཅན་ཅིག་རང་གིས་བསྟེན་དགོས་རེད་མ་གཏོགས་པ་ཅིག་གིས་ཁྱི་དང་གློ་བ་འཕྲད་པ་འདྲ་པོ་ག་པར་ཡིན་སར་རྒྱུགས་རྒྱུགས་རྒྱུགས་ཐ་མ་བསྟེན་རྒྱུ་ཅི་ཡང་མེད་པ། ཨོ་དེ་འདྲས་སོང་ཙང་ངས་ད་རིང་འདི་ཆོས་འདི་བཤད་པ་ཡིན་ཙང་ཆོས་ཟེར་མཁན་འདི་གང་ཟག་ཉག་ག་བཅའ་ཡག་གི་ཉག་ག་རེད་པ་དེ་རེད་ད། གང་ཟག་གི་པའི་རྫིག་ལོས་ག་འདྲ་འདྲ་པོ་བྱེད་ག་བྱས་ན་ཆོས་དང་བསྟུན་ན་འཇིགས་སྐུལ་ཆེ་ཆུང་དེ་ནས་ཧ་གོ་ཡོང་གི་རེད། དེ་འདྲས་རེད་མ་གཏོགས་ཡང་ངས་ཁོས་དགེ་ལུགས་ཀྱི་ཞེན་ཁོག་བཤད་དགོས་འདུག་བསམ་གི་ཡོད་མ་རེད། ཁྱེད་རང་ཚོ་དགེ་ལུགས་བྱེད་སྙིང་འདོད་ནས་བྱས། རྙིང་མ་བྱེད་སྙིང་འདོད་ནས་བྱས། ཁྱེད་རང་ཚོ་ཆོས་ཁྱེད་རང་ཚོ་གུས་ཤིག་རེད། སོ་སོས་གང་འདོད་པ་སོ་སོའི་ཆོས་ག་རེ་གཅིག་ནི་དེ་ཐག་བཅད་རེད། ཡག་པོ་ཅིག་བྱས། ཚང་མ་ཀྲིག་ཀྲིག་གཏོང་མ་གཏོང་ཟེར་གི་ཡོད་པ། ཁྱེད་རང་ཚོ་ཆོས་ག་རེ་བྱེད་ན་ང་ལ་ནི་ཁྱད་རྩ་བ་ཉིད་ནས་ཡོད་མ་རེད། ཁྱེད་རང་ཚོ་སང་ཉིན་གནངས་ཉིན་སོ་སོའི་ནང་ལ་འགྲོ། ཁ་ལག་ག་འདྲ་ཅིག་ཟ་གི་ཡིན་ན་ཞིམ་ལོས་ཀྱི་བྲོ་བ་ང་མྱང་གི་མ་རེད། ཁྱེད་རང་ཚོའི་ཁ་ལ་མྱང་གི་རེད། ཁྱེད་རང་ཚོ་དུག་ཟ་གཏོང་ནས་ཁྱེད་རང་ཚོ་ན་ཤི་གི་རེད་མ་གཏོགས་ང་སྐྱོན་ཡོད་མ་རེད། ཆོས་དེ་ཆོས་བཞིན་བྱེད་ཀྱི་ཡིན་ན་ཁྱད་ཡོད་མ། དགེ་ལུགས་ཆོས་བྱེད་ན་དགེ་ལུགས་རྣམ་དག་བྱེད། རྙིང་མའི་ཆོས་བྱེད་ན་ཆོས་ཡག་པོ་རེད། སོ་སོ་གི་སྤྱོད་པ་ཡག་པོ་བྱེད། ཆོས་དང་མཐུན་པ་བྱེད། བཀའ་བརྒྱུད་པ་བྱེད་ཀྱི་ཡིན་ན་བཀའ་བརྒྱུད་པའི་ཆོས་དང་མཐུན་པ་བྱེད། ཆོས་དང་གང་ཟག་རྫོགས་ཅིག་བྱེད། ཆོས་ཀྱི་རྒྱབ་ཆོས་དང་གང་ཟག་རྒྱབ་འགལ་མིན་པ། རྙིང་མ་ཡིན་ན་རྙིང་མའི་ཆོས་དང་མཐུན་པ་བྱེད། ཆོས་དང་གང་ཟག་ཉམས་ལེན་མཐུན་པ་བྱེད་ཀྱི་ཡིན་ན་ག་རེ་བྱེད་ནའི་གཅིག་པ་རེད། གཙང་མ་ཡག་པོ་མ་བྱས་པ་བྱས་ཁ་ལག་ལ་མ་སོང་ན་ཇ་དང་ཆང་ཡང་སྤྲད། ཚྭ་དང་། ཅི་ནི་སྤྲད། འབྲས་དང་གྲོ་ཞིབ་དང་སྔོ་ཚོད་དང་གང་ག་ཡང་སྤྲད་སྤྲད་བཏང་བཞག་ན་ཨ་ནི་ཟ་མི་ལོག་ཆགས་ཀྱི་དང་། ཟ་ཡག་དེ་གཙང་མ་ཡག་པོ་ཞིག་ད་ངས་བླ་མ་མཆོད་པ་ཁྲིད་ཞུ་མཁན་ལ་ཚར་རེ་འདོན་དགོས་དམ་བཅའ་ལུགས་སྲོལ་ཡོད་རེད་བྱས་པ་ཡིན་པ། བོད་ལ་ཡིན་ན་ཁས་ལེན་བྱེད་དགོས་རེད། ད་རིང་ངས་ཁས་ལེན་བྱེད་བཅུག་གི་མེད་བྱས་པ་ཡིན་པ། ཨ་ནི་སང་ཉིན་གནངས་ཉིན་སོ་སོའི་འདོད་པ་རེད། བླ་མ་མཆོད་པ་འདོན་བསམ་ན་འདོན། མ་འདོན་བསམ་ན་མ་འདོན། ཡང་ཁྱོད་ཚོ་ཏན་ཏན་རང་མེད་པ་སྐད་ཡང་མི་ཤེས། ཆོས་ཞེ་དྲག་མ་ཤེས་པ་ཡིན་ཙང་ཕར་ཚུར་སོང་ནས་ཡང་ཕར་རྒྱུག་ཚུར་ཚུར་ཡར་ལ་རྒྱུག་མར་ལ་རྒྱུག་ག་རེ་ག་རེ་རེད་འགྲོ་གི་ཡིན་ན་ཧ་གོ་གི་མི་འདུག་ན་ནིང་སྔས་མ་ང་ལོ་2་གི་ཡོང་དུས་ཆོས་བྱེད་མཁན་ཚོ་ཡང་ད་ལོ་ག་རེ་རེད་དེ་ཡོད་ནི་ཚོད་ཐིག་གི་མི་འདུག་ལོ་རྒྱུས་དང་མང་པོ་འགྲེལ་པ་རྒྱག་ཡ་མི་འདུག་འདོན་པ་ཁོ་ར་ལ་འགྲེལ་པ་རྒྱག་ཤ་ནི་ཏོག་བསྡད་གི་ཡིན་མི་འདྲ། བདེ་ཆེན་ངང་ལས་རང་ཉིད་བླ་མ་ལྷ་ས་ཡ། གང་དེར་གསལ་བའི་སྐུ་ལས་འོད་ཟེར་འཕྲོས་ས། བོད་སྐད་རེ་རྒྱག་རྒྱ་སྐད་རེ་རྒྱག་རོགས་གྱིས། རབ་དཀར་དགེ་སེམས་ཆེན་པོའི་ངང་ཉིད་ལས་དེ་ཉིད་ནོར་ཞིང་། That is not the one. འདི་མ་ཚད་མ་བྲིས་བདེ་ཆེན་ངང་དུ་འོ་ཙེ་མ་ཐུག་འདི་ཤང་ལ་བྲིས་འདུག་ལ་འདུག་ན་འདི། འདི་རབ་དཀར་ཟིག་ངན་ལ་རེད་པས། ལ་རེད་ཤག་ཁོ་རང་འོ་ན་རབ་དཀར་དགེ་སེམས་བཤད་ཡོད་དེ་ཡག་ག་ཡོད་རེད་ང་ཚོ་ལ་ཉམས་ལེན། So རིན་པོ་ཆེ་གསུངས་དང་། ལོ་ལོས། རབ་དཀར་དགེ་སེམས་ཆེན་པོ་ངང་ཉིད་ལས་རེད་སོང་། རབ་དཀར་དགེ་སེམས་ངང་ཉིད་ལས་རེད་སོང་། ཁོ་ཚོའི་སྐད་ལ་གོ་སོང་། ལ་བྱུང་སོང་ན། བདག་དང་མཁའ་མཉམ་མ་རྒན་སེམས་ཅན་རྣམས་ས། ད་དེ་བ་དོན་དག་བཤད་གིན་ད་བསྒྱུར་ཚར་རེད་བ། ལ་ཡིན། རབ་དཀར་དགེ་སེམས་སུ་ད་བསམ་བློ་གཏོང་དགོས་རེད། བསམ་བློ་གཏོང་ཡ་དེ་ལམ་རིམ་ཞུ་ཚར་ཙང་བསྒྱུར་བྱ་གང་ག་ཡོད་རེད། ཚྭ་ཁྱེར་རེ་འོང་ནས་ཚྭ་ཁྱེར་འོང་ཚུ། ཇ་ཁྱེར་རེ་འོང་ནས་ཇ་ཁྱེར་འོང་བྱས་ཆོག་ཆོག་ཡོད་རེད། བྱས་ཙང་དགེ་སེམས་བསམ་བློ་གཏོང་དུས། འཁོར་བ་དང་ངན་སོང་གི་སྡུག་བསྔལ་འཆི་བ་པའི་ཐོག་མ་མེད་པ་ནས་ད་ལྟ་ཕན་དུ་འཁོར་བ་དང་ངན་སོང་གི་སྡུག་བསྔལ་རྒྱུན་རིང་ལ་ཤུགས་དྲག་པ་ཞིག་མྱངས་ཚར་རེད། ད་དུང་ཡོད་པའི་འཁོར་བ་ལས་མ་གྲོལ་ན་དེ་ལས་མང་ཙིག་མྱང་རྒྱུ་བསྡད་ཡོད་རེད་བསམ་པའི་ངེས་འབྱུང་བསམ་དགོས་རེད། རང་གི་མདུན་ལ་ལྕགས་ཡུ་གསལ་ལྟ་བུ་རེད་ཨ་ལི། So ལམ་སང་སྐྱབས་ཡུལ་གསལ་བཏབ། ཚོགས་ཞིང་ཕན་འབྲས་འདྲ་པོ་ཅིག་གི་བླ་མ་ཡི་དམ་སངས་རྒྱས་བྱང་སེམས་དཔའ་བོ་མཁའ་འགྲོ་ཆོས་སྐྱོང་སྲུང་མ་ཐམས་ཅད་བཞུགས་ནས་གཙོ་བོ་གཙོ་བོ་དེ་ལ་སྐྱབས་འགྲོ་སྐབས་ལ་རྗེ་རིན་པོ་ཆེ་མ་བརྗེད་པ་བྱས་སངས་རྒྱས་ཤཱཀྱ་ཐུབ་པའི་རྣམ་པ་ཅན་བྱེད་དགོས་རེད། We generate these virtuous states of the mind. གུ་རུ་ཤཱཀྱ་ཐུབ་པ་ཟེར་དུས་རང་གི་གུ་རུ་རང་གི་བླ་མ་རེད། བླ་མ་རྣམ་པ་རང་གི་ངོ་བོ་བླ་མ་ཡིན་པ་ལ་རྣམ་པ་རྒྱལ་བ་ཤཱཀྱ་ཐུབ་པ་བྱས་ནས་དབྱེར་མེད་བསྟན་པའི་བདག་པོ། So here again, ད་རང་གི་ཕ་མ་གཉིས་གཡས་གཡོན་ལ་བཞག་མཐའ་ལ་སོ་སོའི་གི་གཡོག་པོ་འདྲ་པོ་དང་ངོ་ཤེས་པ་དང་མི་ཤེས་པ། ཐ་ན་དེ་ནི་མི་དང་ལྷ་དང་འགྲོ་བ་རིགས་དྲུག་དུད་འགྲོ་སེམས་ཅན་འབུ་སྲིན་ཡན་ཆད་གང་ག་ལོ་བའི་མི་ཡི་རྣམ་པ་ཅན་བྱས་ནས་རང་གི་མཐའ་ལ་ནག་ཤིག་ཤིག་འཁོད་ཡོད་པ་ས་ཆེན་འདི་ལ་ཡོད་པའི་དམིགས་པ་བྱས། གང་ག་ལོ་སྐད་ཆ་བཤད་ཤེས་མཁན་བསམ་བློ་གཏོང་ཤེས་མཁན་མི་རང་གི་རྣམ་པ་ཅན་དུ་གསལ། ད་ད་གི་ཟེར་ཡ་དེ་རེད། ཕན་ཆད་འཁོར་བ་ཐོག་མ་མེད་པ་རང་དང་སེམས་ཅན་ཐམས་ཅད་ཀྱི་སྡུག་བསྔལ་བས། ཐོག་མ་མེད་པ་ནས་ད་ལྟ་བར་དུ་སྡུག་བསྔལ་དཔག་ཏུ་མེད་པ་མྱངས་ཚར་རེད། ད་དུང་ཡིན་ནའི་སོ་སོའི་འཁོར་བ་ལས་གྲོལ་བ་བྱེད་མ་ཐུབ་ན་སྡུག་བསྔལ་འདི་ལས་མང་ཙམ་ཅིག་མྱང་རྒྱུ་བསྡད་པ་རེད། གང་དྲག་བསམ་སྙིང་རྗེ་དེ་བསམ་བློ་གཏོང་། སྡུག་བསྔལ་དེ་དག་ལས་སྐྱོབ་པའི་ནུས་པ་དེ་བླ་མ་དཀོན་མཆོག་གསུམ་ལ་ཡོད་སྙམ་པའི་ཡིད་ཆེས་ཀྱིས་ད་སྐྱབས་འགྲོ་ག་ཚོད་བཤད་ཚར་རེད། So སེམས་ཅན་ཐམས་ཅད་ཀྱི་དོན་དུ་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱེད་དགོས་བསམ་པ་བྱང་ཆུབ་སེམས་དེ་གསལ་བཏབ། Also in the mind. ད་དགོས་སེམས་ཅན་དོན་དུ་སངས་རྒྱས་ཐོབ་པར་བྱ་དགོས། དེ་ཡི་ཕྱིར་དུ་ད་དེ་ཐོབ་པར་བྱ་བའི་ཆེད་དུ་བླ་མ་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་བར་བྱའོ་བསམ་པ་བྱས་བསམ་བློ་དེ་བཏང་། ད་དེ་རབ་དཀར་དགེ་སེམས་ཟེར་དགེ་བའི་སེམས་དེ་རེད། It refers to ད་རབ་དཀར་དགེ་སེམས་ཆེན་པོ་དེ་ཡི་ངང་ནས། Those state of mind. ད་སེམས་དེ་གསལ་བཏབ། རབ་དཀར་དགེ་སེམས་ཆེན་པོ་དེ་ཡི་ཀུན་སློང་བྱས་དེ་ཡི་ངང་ནས་བདག་དང་མ་སེམས་ཅན་ཐམས་ཅད་དུས་ད་རིང་ནས་བཟུང་སྟེ་སངས་རྒྱས་མ་ཐོབ་ཀྱི་བར་དུ་ལ་བླ་མ་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་དགོས། སྐྱབས་འོག་ཏུ་ཚུད་པར་མཛད་པའི་མགོ་བཏགས་ས་དེ་བླ་མ་དཔོན་པོ་སོགས་དཀོན་མཆོག་གསུམ་ལ་མགོ་བཏགས་རོགས་ཞུས་ནས་པས་ད་ནས་བཟུང་བ་ཅིག་བློས་བཀལ་ས་དཀོན་མཆོག་གསུམ་ལ་བློས་བཀལ་བསམ་པའི་སྐྱབས་འགྲོ་བྱེད་པར་ད་ཡང་ཉིད་སྐྱབས་འགྲོ་ཁ་སང་རྒྱས་པོ་བཤད་ཚར་བ། རང་དང་མ་སེམས་ཅན་ཐམས་ཅད་ཀྱི་རེ་བ་རེ་ལྟོས་དཀོན་མཆོག་གསུམ་ལ་བྱས། བླ་མ་དཀོན་མཆོག་མེད་པའི་ཐུགས་ཤིན་ཏུ་བརྩེ་བ་མ་བརྩེ་བ་ཆེན་པོས་མ་པའི་ཤ་ཚ་ཆེན་པོ་ཅན་མ་གཟིགས་བཞུགས་བསྡད་པ་བསམ་གཏོང་དགོས་རེད། ཐུགས་མཉེས་པོ་ཡོད་པ་རང་ལ། ན་མོ་དྷརྨ་ཡ། ཆོས་ལ་སྐྱབས་སུ་མཆིའོ་ཅེས་པ་རེད། Namo Dharmaya. So this we are taking refuge in the Guru and the Buddha and Dharma. ན་མོ་སངྒྷ་ཡ་ཟེར་ཏེ་དགེ་འདུན་ལ་སྐྱབས་སུ་མཆིའོ། And also to the Sangha. ད་འདི་སོང་བ་དེ་ཚར་ཁ་ཤས་འདོན་ཚར་སོང་འདོན། So we recite this about three times. དེ་འདོན་པའི་སྒང་ལ་ཆོས་དེ་གསལ་བཏབ་ཡག་དེ་ཚོགས་ཞིང་གི་བར་དུ་བར་དུ་ལ་རང་རང་སོ་སོའི་མདུན་ལ་སོ་སོའི་ཐུགས་རྒྱུད་ཀྱི་ཡོན་ཏན་དེ་ཆོས་པོ་ཏི་དཔེ་ཆ་པོ་ཏི་གི་རྣམ་པ་ཤར་ནས་ཡོད་པ་བསམ་བློ་གཏོང་དགོས་རེད། སྐྱབས་འགྲོ་བྱས་པའི་སྒང་ལ་བླ་མ་སངས་རྒྱས་ཆོས་པོ་ཏི་དེ་བྱས་ཏེ་ཆོས་དགེ་འདུན་ཤང་གི་ཆོས་སྐྱོང་སྲུང་མ་དཔའ་བོ་མཁའ་འགྲོ་ཚོ་རེད། གང་ག་སྐུ་ལས་མར་བདུད་རྩི་འོད་ཟེར་དང་བཅས་པ་བབས་ནས་རང་དང་སེམས་ཅན་ཐམས་ཅད་ཀྱི་སྤྱི་བོ་ནས་ཞུགས། སྡིག་སྒྲིབ་སྦྱངས། བྱིན་རླབས་ཞུགས། ད་ནས་བཟུང་བ་དཀོན་མཆོག་གསུམ་གྱི་སྐྱབས་འོག་ཏུ་ཆུད་སོང་བསམ་པ་བྱས་སྣ་ཁ་བཞི་སྟེ། གཙོ་བོ་འདི་རེད། གསུམ་རེད། སྦྱངས་འཇུག་ཆུད་སོང་ཟེར་སྐྱབས་འགྲོ་གི་དམིགས་པ་དེ་རེད། སྡིག་སྒྲིབ་སྦྱངས་པ་དང་བྱིན་རླབས་འཇུག་པ་དང་སྐྱབས་འོག་ཏུ་ཆུད་པའི་དམིགས་པ་གསུམ་བྱེད་དགོས་རེད། ད་སེམས་བསྐྱེད་རེད། དེ་འོག་ལ། མ་སེམས་ཅན་ཀུན་གྱི་དོན་གྱི་ཕྱིར། བདག་ཉིད་བླ་མ་ལྷར་གྱུར་ནས། སེམས་ཅན་ཐམས་ཅད་ཀྱི་དོན་སངས་རྒྱས་ཀྱི་གོ་འཕང་ཐོབ་དགོས་བསམ་དྲན་པ་རེད། དེ་རེད། ད་ང་སངས་རྒྱས་ཐོབ་སོང་ན་དེ་ནི་སེམས་ཅན་གང་ག་ལོ་སངས་རྒྱས་ས་ལ་ཡར་བཀོད་གཏོང་དགོས་བསམ་དྲན། སེམས་ཅན་ཀུན་གྱི་བདག་ཉིད་མ་ལྷར་གྱུར་ནས། སེམས་ཅན་ཐམས་ཅད་བླ་མ་ལྷའི་གོ་འཕང་མཆོག་ལ་འགོད་པར་བགྱི་ཟེར་བ་དེ་རེད། ད་སེམས་བསྐྱེད་ཁྱད་པར་བ་རེད། ད་དུང་སེམས་བསྐྱེད་པའི་བསྐལ་པ་གྲངས་མེད་གསུམ་ཕྱི་དང་འགོར་མི་དགོས་པ། ཚོགས་བསགས་ནས་ཡུན་རིང་པོ་བསྡད་མི་དགོས་པ་ཅིག་མགྱོགས་པོ་ཅིག་སངས་རྒྱས་དགོས་བསམ་ནས། མ་སེམས་ཅན་ཐམས་ཅད་ཀྱི་དོན་དུ་བདག་གི་ཚེ་འདི་ཉིད་ལ་མྱུར་བ་མྱུར་བ་ལ་གདོད་མའི་སངས་རྒྱས་བླ་མ་ལྷ་ཡི་གོ་འཕང་མངོན་དུ་བྱས། ད་སངས་རྒྱས་པ་ལ་བསྐལ་པ་གྲངས་མེད་གསུམ་གྱི་ཚོགས་བསགས་དགོས་རེད་ཁ་སང་ལབ་པ་ཡིན་པ། གསང་སྔགས་བླ་མེད་ལ་བརྟེན་ན་ནི་ཚེ་གཅིག་ལ་སངས་རྒྱས་ཀྱི་ཡོད་རེད་བྱས་པ་ཡིན་པ། དེ་བས་ཀྱང་འཇམ་མགོན་བླ་མའི་ཙོང་ཁ་པ་གིས་གསུངས་བཞག་པའི་བླ་མའི་རྣལ་འབྱོར། ད་རིང་བཤད་དེ་ཡང་བླ་མའི་རྣལ་འབྱོར་མདོ་སྔགས་ཀྱི་གནད་ཡོངས་རྫོགས་དེ་ཉམས་སུ་ལེན་ན་ནི་ལོ་གསུམ་ཕྱོགས་གསུམ་མཛད། འོ་དེ་འདྲའི་དང་དེ་འདྲ་ལ་སངས་རྒྱས་ཀྱི་ཡོད་རེད་པ། ཁ་ཤས་ལོ་གསུམ་ལ་སངས་རྒྱས་མཁན་བྱུང་ཡོད་རེད། མ་སེམས་ཅན་ཐམས་ཅད་དོན་དུ་མྱུར་བ་མྱུར་བར་ཡང་དག་པར་རྫོགས་པའི་གདོད་མའི་སངས་རྒྱས་བླ་མ་ལྷའི་གོ་འཕང་མངོན་དུ་བྱས་ཟེར་ངས་སེམས་ཅན་གྱི་དོན་དག་ལ་བསྐལ་པ་གྲངས་མེད་གསུམ་གྱི་ཚོགས་བསགས་དགོས་བྱུང་ན་ང་རང་ད་དཀའ་ལས་རྒྱག་ཐུབ་པ་ཐུབ་པ་དེ་དེའི་རིང་ལ་སེམས་ཅན་ཚོ་དཀའ་ལས་ཁག་པོ་ཞེ་པོ་ཡོང་གི་རེད། ང་མགྱོགས་པོ་ཅིག་སངས་རྒྱས་ཐོབ་ན་ལམ་སང་སེམས་ཅན་འདྲེན་ཆོག་གི་རེད་བསམ་བློ་དེ་བཏང་དགོས་རེད། བསྐལ་པ་གྲངས་མེད་གསུམ་ཚོགས་བསགས་མི་དགོས་པ་གསང་སྔགས་ཀྱི་ལམ་ལ་བརྟེན་མགྱོགས་པོ་སངས་རྒྱས་ནི་དཀའ་ལས་རྒྱག་དགོས་པ་མི་འདུག་བསམ་གྱི་ཡོད་མ་རེད་དེ། སྐྱོན་རེད། ཡང་དེ་སོ་སོས་བྱེད་ཉན་མ་འདོད་ལེ་ལོ་རེད། འདི་བཞིན་སེམས་ཅན་ཐམས་ཅད་ལ། སངས་རྒྱས་བླ་ན་མེད་པའི་གོ་འཕང་མཆོག་ལ་འགོད་པར་བྱ། དེའི་ཕྱིར་དུ། མགྱོགས་པོ་ཅིག་སངས་རྒྱས་ན་སེམས་ཅན་སྡུག་བསྔལ་ཡུན་རིང་མྱངས་མ་དགོས་པ་ཡིན་ཙང་། ངས་མགྱོགས་པོ་ཅིག་སངས་རྒྱས་ནས་པའི་ཚེ་འདི་རང་ལ་སངས་རྒྱས་ནས། ཨ་ནི་ངས་སེམས་ཅན་ཐམས་ཅད་སངས་རྒྱས་ས་ལ་བཀོད་གཏོང་དགོས་འདུག། དེའི་དོན་དག་ལ་ངས་བླ་མ་མཆོད་པའི་སྒོ་ནས་དད་སེམས་ཚོགས་བསགས་ཀྱི་སྒོམ་ཅིག་རྒྱག་བསམ་པ་འདྲ་བོ་ད་དེ་བསམ་གཏོང་རེད། ད་སྐྱབས་འགྲོ་སེམས་བསྐྱེད་ཚར་རེད། ད་ཚོགས་ཞིང་བསྡུ་ན་ཡག་གི་བསྡུ་མི་བསྡུ་ད་དེ་ལ་ལུགས་སྲོལ་མང་པོ་ཡོད་རེད་དེ། བྱིན་རླབས་ཆེ་བ་ཞིག་གི་ཚོགས་ཞིང་གང་ག་པའི་མེ་ལོང་ལ་ཧར་ལྟ་བུ་ཚུར་བསྡུས་པ་ནང་བཞིན་མེ་ལོང་ལ་ཧ་སུ་རྒྱག་དུས་འདྲ་བ་ཚུར་གཅིག་ལ་འདུས་ཡོང་བ། ལ་མེ་ལོང་སེར་ཆ་ཡོད་རེད་པས། ཤེལ་སྒོ་ལ་ཤེལ་སྒོ་ལ་གཅིག་པ། ཤེལ་སྒོ་ལ་ཧ་གཅིག་ལ་འདུ་གི་ཡོད་འགྲོ། འདུ་གི་འདུག་ན། ཨོ་ཡ། དེ་འདུ་གི་གཅིག་པ་གཅིག། དེ་ནང་བཞིན་རེད་སོང་། ད་ནང་བཞིན་འདུས་ཀྱི་ཚོགས་ཞིང་གང་ག་ལོ་ཐ་ནི་ཚོ་འོད་དུ་གང་ག་པ་འོད་ཀྱི་རང་བཞིན་ལ་ཆོས་ཚུར་གཅིག་གི་མཐོང་ཤཱཀྱ་ཐུབ་པ་ལ་འདུ། ཤཱཀྱ་ཐུབ་པ་རང་ལ་མར་ཐིམ། རང་ཤཱཀྱ་ཐུབ་པའི་སྐུ་ལ་གྱུར། རང་གི་ཐུགས་ཀ་ནས་འོད་ཟེར་འཕྲོས་མཐའ་གི་སེམས་ཅན་གང་ག་ལ་ཕོག། སེམས་ཅན་ཐམས་ཅད་སངས་རྒྱས་ལ་གྱུར་ནས་བྱིའུ་འཕུར་བ་འདྲ་བོ་གང་ག་འུར་གྱིས་འཕུར་ནས་སངས་རྒྱས་ཀྱི་ཞིང་ཁམས་སོ་སོ་ནང་ལ་ཡར་འཕུར་སོང་བསམ་པ་འདྲ་བོ་ཅིག། ད་འདུ་ལུགས་གཅིག་དེ་འདྲ་ག། འདི་ལ་ནི་ཡང་འདྲ་མི་འདྲ་ཏོག་ཙམ་ཡོད་རེད། མ་མོ་འདྲ་ཟེར་མ་འདྲ་མ་མོ་བསམ་བློ་གཏོང་ས་ཡོད་རེད། གཅིག་པུ་དེ་གས་འགྲིག་གི་རེད། ཡོད་ཚར། དེ་སུ་ཡོད་སོང་། ཡོད་སོང་། ཏོག་ཙམ་སེམས་མེད་བསམ་བྱུང་དེ། ད་ཆུ་ཚོད་དེ་འདྲ་མི་འདྲ་མང་པོ་བྱས། 11་དང་ཕྱེད་ཀ་མ་རེད་པས། ན་རེད། 12་ཟིན་འགྲོ་གཅིག་འདུག། ངས་དེ་11། 11་དང་སྐར་མ་15་རེད་པས། ཆ་ཚོད་ཉན། ངས་དེ་བསྒྲིགས་ནས་སྐར་མ་10་བུ་མ་བརྒྱབ་ཡིན་པ་རེད་བ། རེད། ད་དེ་ག་རེད། ད་འོ་ན་ཨ་ལི་ཚོགས་གྲོལ་ཡ། So we should stop here. ཆུ་ཚོད་འདི་ཨོ་ཊོ་མོ་ཊིག་བེད་སྤྱོད་གཏོང་དེ་ལབ་ནས། ཨ་ལས། ཧོ། ས་གཞི་སྤོས་ཀྱིས་མཆོད་ཅིང་མེ་ཏོག་བཀྲམ། རི་རབ་གླིང་བཞི་ཉི་ཟླས་བརྒྱན་པ་དེ། སངས་རྒྱས་ཞིང་དུ་མི་ལྡན་པ། འགྲོ་ཀུན་རྣམ་དག་ཞིང་ལ་སྤྱོད་པར་ཤོག། ཡི་དམ་གུ་རུ་རཏྣ་མཎྜ་ལ་ཁཾ་ནི་ཡ་ཏ་ཡ། 12་ཟིན་འདུག་ཨེ། 12་ཟིན་པ་ལ་སྐར་མ་17་ཞིག་འདུག།